བསམ་གཞིག་ལས་བལྟམས་པའི་ཚེ་སྲོག་ཅེས་པའི་ལག་དེབ་འདི་ནི། འཛམ་གླིང་ཤར་ནུབ་ཀྱི་ཤེས་རབ་གཅིག་ཏུ་དྲིལ་བའི་གཙུག་ལག་དམ་པ་སྟེ། ཧ་ཧྥོ་ཁྱིམ་གཞུང་གཞུང་ལུགས་ཆེན་མོ་ལས། ང་ཚོ་འགྲོ་བ་མིའི་བསམ་བློའི་ཞིང་སར་ཤེས་རབ་ཀྱི་ཡུར་ཆུ་དྲི་མ་མེད་པར་གྱུར་པའི་རྩོམ་ཡིག་ཚན་པ་108། རྔ་བ་རྟ་མགྲིན་ལགས་ཀྱིས་བོད་ཡིག་ཏུ་བསྒྱུར་སྒྲིག་མཛད་པ་དང་། དཔེ་དེབ་ལྟ་ཀློག་ལ་མོས་པ་དེ་ཙམ་མེད་པའི་སྤུན་ཟླ་རྣམས་ལ་སྟབས་བདེ་བསྐྲུན་ཆེད། མཚོ་སྔོན་རྒྱང་སྒྲོག་བརྙན་འཕྲིན་ཁང་གི་སྙན་སྒྲོན་པ་བཀྲ་ཤིས་དབང་ཕྱུག་དང་དབྱངས་ཅན་གཉིས་ཀྱིས་ཀློག་འདོན་བྱས་པ་ལགས་སོ། ལེའུ་དང་པོ། གུས་བཀུར་གཞན་ལ་བྱས་ན། བརྩི་བཀུར་རང་ལ་ཐོབ། གཞན་ལ་བརྩི་འཇོག་བྱེད་པ་ནི་རང་ཉིད་ལ་གུས་ཞབས་བྱེད་པ་ཡིན་ལ། གཞན་ལ་བརྩི་འཇོག་བྱེད་པ་ནི་དོན་དུ་རང་ལ་བརྩི་འཇོག་བྱེད་པ་ཡིན། གཞན་ལ་བརྩི་འཇོག་མི་ཤེས་པའི་མི་དེ་ལ་མི་གཞན་གྱིས་ཀྱང་བརྩི་འཇོག་བྱེད་མི་སྲིད། མི་དང་མིའི་བར་གྱི་འབྲེལ་བའི་ཁྲོད། རང་གིས་མི་གཞན་ལ་བཟུང་བའི་ལྟ་སྟངས་ཀྱིས། ནམ་རྒྱུན་མི་གཞན་གྱིས་རང་ལ་ཅི་འདྲའི་ལྟ་སྟངས་ཤིག་འཛིན་པའི་ཚུལ་ལ་ཐག་གཅོད་བྱེད་ཐུབ་པ་ཡིན། གཏོང་སེམས་ཀྱིས་ཚེ་སྲོག་ལ་བློ་ཕམ་སྐྱེ་རུ་མི་འཇུག་ང་ཚོས་ཡང་དང་ཡང་དུ་ཕན་འབྲས་སྒྲུབ་པ་རྒྱུན་སྐྱོང་བྱེད་བཞིན་ཡོད། རྒྱུ་མཚན་དེ་འདྲའི་བསམ་བློ་ལ་ད་གཟོད་འཇིག་རྟེན་འདི་ནས་འགྲོ་བ་མིའི་རིགས་ཀྱི་ཡི་རང་ཐོབ་ཐུབ་བོ། ཨོ་ཀ་སི་ཁྲོ་རོ་ཌེན། ང་ཚོས་རང་ཉིད་གཞན་ལ་འབུལ་ནུས་ན། བརྩེ་བ་ནི་ང་ཚོར་མཚོན་ནས་བཤད་ན་ནམ་ཡང་ཞོར་དུ་ཐོབ་པ་ཞིག་ཡིན། ང་ཚོའི་གཞན་གཏོང་ལ་དགའ་བའི་བསམ་བློ་དེས་ང་ཚོ་རང་ཉིད་ལ་དེ་ལས་ལྷག་པའི་དགའ་བ་མང་པོ་སྟེར་སྲིད། བུ་མོ་ཧྥེ་ན་ནི་དགེ་རྒན་ཞིག་ཡིན་ལ། ཁོ་མོས་དུས་ཚོད་ཀྱི་བར་གསེང་ཡོད་དགུ་བཏོན་ནས་སྒྱུ་རྩལ་གསར་སྐྲུན་གྱི་ལས་ཀ་སྒྲུབ་བཞིན་ཡོད། མོ་ལོ་28ལ་སོན་སྐབས། སྨན་པས་མོའི་ཀླད་པའི་ནང་དུ་ཀླད་སྐྲན་ཆེ་ཙམ་སྐྱེས་ཡོད་པ་རྟོགས་ལ། གཤག་བཅོས་བྱས་ན་གསོན་པའི་ཚོད་རྩིས་2%ཙམ་ལས་མེད་ཅེས་བཤད། དེའི་རྐྱེན་གྱིས་ཁོ་མོས་གནས་སྐབས་གཤག་བཅོས་མི་བྱེད་པ་དང་། ལོ་ཕྱེད་ཅིག་སོང་རྗེས་ད་གཟོད་ལྟ་བར་ཐག་བཅད་པ་རེད། མོས་རང་ཉིད་བློ་གྲོས་དང་ལྡན་པ་ཞིག་ཡིན་པ་ཤེས་ཕྱིར། དུས་ཚོད་ཟླ་བ་6གི་ཡུན་དུ་རི་མོ་དང་སྙན་ངག་འབའ་ཞིག་སྨྱོ་ཧམ་གྱིས་བྲིས། མོས་བྲིས་པའི་སྙན་ངག་ལས་གཅིག་མ་གཏོགས་ཚང་མ་དུས་དེབ་སྟེང་བཀོད་ཐུབ་ལ། མོས་བྲིས་པའི་རི་མོ་དག་ལས་ཀྱང་གཅིག་མ་གཏོགས་ཡོད་ཚད་མིང་གྲགས་ཅན་གྱི་ཚོང་རའི་བར་ཁྱམས་སུ་འགྲེམས་སྟོན་བྱས་ཡོད་པར་མ་ཟད། གོང་ཚད་མཐོན་པོའི་སྒོ་ནས་བཙོངས། ཟླ་བ་6སོང་རྗེས་མོར་གཤག་བཅོས་བྱས། གཤག་བཅོས་ཀྱི་སྔར་ནུབ་མོས་ཁ་ཆེམས་བཞག་སྟེ། གལ་ཏེ་ཁོ་མོ་གཤག་བཅོས་ལེགས་འགྲུབ་མ་ཡོང་བར་ཤི་སོང་ན། ཁོ་མོའི་ལུས་སྟེང་གི་དབང་གནོད་ཚང་མ་གཞན་ལ་འབུལ་རྒྱུར་ཐག་བཅད་པ་ཡིན་ཞེས་གསལ་བོར་བཤད་ཡོད། ཡིད་སྐྱོ་བ་ཞིག་ལ། ཧྥེ་ནའི་གཤག་བཅོས་ལམ་དུ་མ་སོང་བར་མོ་རང་འདས་གྲོངས་ཤོར་སོང་། དེ་མ་ཐག་མོའི་མིག་ཆུ་མ་ལི་ལན་གྱི་མིག་དངུལ་ཁང་ཞིག་ཏུ་བསྐྱལ། རྗེས་སུ་ལྷོ་ཅཱ་ཀྲོའུ་ནད་པ་ཞིག་ལ་བྱིན། ལོ་28ལོན་པའི་གཞོན་སྐྱེས་ཤིག་གི་མིག་གིས་སླར་ཡང་འོད་སྣང་མཐོང་ཐུབ་པ་བྱས། ནད་པས་བཀའ་དྲིན་ཞུ་བའི་འཕྲིན་ཡིག་ཞིག་མིག་དངུལ་ཁང་ལ་བསྐུར་ནས་ཁོ་ཚོར་བཀའ་དྲིན་ཞུས། མ་ཟད་ཁོར་ལེགས་སྐྱེས་འབུལ་མཁན་བུ་མོ་ཧྥེ་ན་ཡི་ཕ་མ་ལ་བཀའ་དྲིན་ཞུ་འདོད་ཡོད་ཅེས་བཤད། རྒྱུ་མཚན་ཁོ་ཚོས་རང་གི་མིག་ཆུ་ཡང་གཞན་ལ་འབུལ་ཐུབ་མཁན་གྱི་བུ་མོ་ཞིག་གསོ་སྐྱོང་བྱས་ཡོད་པ་ལ་བལྟས་ན། ཁོ་ཚོ་ཡང་ངེས་པར་དུ་སྲིད་ན་དཀོན་པའི་ཕ་མ་བཟང་བོ་ཞིག་ཡིན་ཐག་ཆོད་པས་རེད། ན་གཞོན་དེས་ཁོ་ཚོའི་མིང་དང་སྡོད་གནས་ཤེས་རྗེས་སྔོན་བརྡ་སོགས་གང་ཡང་མ་བྱས་པར་གནམ་གྲུར་བསྡད་ནས་ཁོ་ཚོ་མཇལ་དུ་སོང་། ཧྥེ་ན་ཡི་ཕ་མས་ཁོ་ཡོང་དོན་གསལ་བོར་ཤེས་རྗེས་ཁོ་ལ་འཐམས་ནས། བུ་ཕྲུག་ཁྱོད་དོ་དགོང་གཞན་དུ་འགྲོ་མ་དགོས་ན་ངས་རྒན་རྒོན་གཉིས་ལ་ ཁྱོད་དང་མཉམ་དུ་གཟའ་མཇུག་འདི་རོལ་རྒྱུའི་འདུན་པ་ཧ་ཅང་ཡོད་ཅེས་བཤད། ཁོ་འདུག་རྒྱུ་ཞུས་པ་དང་ཧྥེ་ནིས་ཤག་མིག་ནང་རགས་ཙམ་བལྟས། མོས་དེ་སྔར་ཕ་ལ་ཐོ་བཀླགས་མྱོང་ལ། ཁོས་ཀྱང་གློག་རྡུལ་འཕྲུལ་དེབ་དེ་བཀླགས་མྱོང་། མོས་དེ་སྔར་ཧེ་ཀར་བཀླགས་མྱོང་བ་ཤེས་རྟོགས་བྱུང་ཞིང་། ཁོས་ཀྱང་འཕྲུལ་དེབ་དེ་བཀླགས་མྱོང་། ཕྱི་ཉིན་ཞོགས་པར་ཧྥེ་ནིའི་ཨ་མས། ངས་ཀ་ཤུལ་ཅིག་ནས་ཁྱོད་མཇལ་མྱོང་བ་འདྲ་ཡང་ད་གསལ་བོར་དྲན་མི་འདུག་ཅེས་བཤད། བསྟུད་མར་ཧྥེ་ནིའི་འཐེན་སྒམ་ནང་དུ་མོས་བྲིས་པའི་རི་མོ་ཞིག་ཡོད་པ་གློ་བུར་དུ་དྲན། དེ་ནི་ཁོ་མོའི་སེམས་ཀྱི་ཕུགས་འདུན་དུ་བཅངས་པའི་སྐྱེས་པ་དེའི་པར་རིས་ཡིན་འདུག་པར་རིས་ཀྱི་སྟེང་གི་སྐྱེས་པ་དེ་དང་ན་གཞོན་ཁོ་གཉིས་ཕལ་ཆེར་གཅིག་པ་གཅིག་རྐྱང་རེད་འདུག་དེ་བཞིན་ཧྥེ་ནིས་བྲིས་པའི་མཐའ་མའི་སྙན་ངག་དེ་ཁོ་ལ་བཏོན། སེམས་པ་གཉིས་མཚན་མོའི་ངོགས་སུ་ཕར་འགྲོ་ཚུར་འོང་བྱེད་ཀྱིན། མཐར་བརྩེ་དུང་གི་མཚོ་གཏིང་དུ་ལྷུང་། འོན་ཀྱང་གཅེས་ཤོས་ཀྱི་མིག་ཞགས་ནི་གཏན་དུ་མཐོང་ཐབས་བྲལ། མཐར་ཐུག་པའི་བརྩེ་བ་དང་ཆེས་དགེ་བའི་སེམས་ཀྱིས་ཧྥེ་ནིས་རང་གི་ཚེ་སྲོག་ཀྱང་གཞན་ལ་སྦྱིན་པའི་སྤོབས་པ་སྐྱེས། དེ་འདྲའི་སྦྱིན་པ་ནི་ཕྱི་དངོས་པོའི་སྟེང་ནས་ཐོན་པ་མ་ཡིན་པར་ནང་སེམས་ཀྱི་འཇིག་རྟེན་ནས་བྱུང་བ་ཡིན་ལ། དེས་མོའི་བརྩེ་བ་གཏན་དུ་མི་ནུབ་པར་བྱས། གཏོང་བ་ནི་འཕྲི་བ་མ་ཡིན་པར་སྣོན་པ་ཡིན་པས་སྦྱིན་པ་བྱས་པས་མེད་མི་འགྲོ་བར་མ་ཟད། ཁྱོད་ཀྱི་བསམ་ཡུལ་ལས་འདས་པའི་ཡོང་འབབ་མང་པོ་ཡོད། ཁྱོད་ཀྱི་སྦྱིན་པ་དེ་ཁྱོད་ལ་མཚོན་ན་ཁ་ཤོར་ལག་ཤོར་ཙམ་ཡིན་སྲིད་ཀྱང་གཞན་ལ་མཚོན་ན་དེ་ནི་འཇིག་རྟེན་ཡོངས་ལ་ཁྱབ་པའི་འོད་སྣང་ཞིག་ཡིན་སྲིད། སྦྱིན་པའི་ས་བོན་ཐོབ་དང་། དེ་དག་གིས་འཛམ་གླིང་འདི་ལྷག་པར་དྲོ་སྐྱིད་ལྡན་པར་བྱེད་དོ།